རེ་ཞིག་འདུག May I have your attention, please? Train number 1. ང་ཚོ་ཨ་ཤ་ང་ཚོ་ལེན་ག་སླེབས་འདུག་ཆེ། ཚང་མ་ལོ་ཁམས་བཟང་། ད་དེ་རིང་ང་ཚོ་ཚང་མ་ཐོན་འགྲོ་ཡ་ད། ཨ་ནི་ང་ཚོ་ག་པར་འགྲོ་གི་མེད་ཁྱེད་ཚོ་ལ་བསྟན་བསྟན་བྱེད་དགོས། ད་ང་ཚོ་ནང་མི་ཚང་མ་འགྲོ་ཡ་རེད། ང་རང་ནང་མི་དང་ཨ་ཞང་ནང་མི་གཉིས་ཀ་འགྲོ་ཡ་རེད། ཨ་ནི་ཁྱེད་ཚོ་ལ་བསྟན་བསྟན་བྱེད་དགོས། ད་བའི་ང་ན་རྩྭ་དེ་ཚོ་དཔེ་ཡག་པོ་གཙང་མ་བཟོས་བཞག་ཡོད་ད། གཙང་མ་མེ་ཏོག་དེ་ཚོ་དཔེ་ཡག་པོ་གཙང་མ་གཙང་མ་བཟོས་བཞག་ཡོད་ད། ད་འགྲོ་ཡ་རེད། ཨ་ནི་མོ་ཊ་ཡང་སླེབས་སོང་། ད་བསྟན་ང་ཚོ་མོ་ཊ། ད་ག་མོ་ཊ་ཡང་སླེབས་སོང་། ད་ཟེར་མ་ཐོན་བ་སྐད་རྒྱག་ཨ་ཞང་འོ། དེ་ཨ་ཞང་རེད། ཨ་ཞང་གི་མིང་ཆེ་ངའི་ནང་ཚང་མ་གཙང་མ་རྩྭ་ཚང་མ་གཙང་མ་བཟོས་རེད་དེ། ད་ཨ་ཚང་ཚང་མ་མཐོང་གི་ཡོད་མ་དེ་ཚང་མ། དེ་ཚང་མ་བཟོས་ད་ཡིན་ཅེ་ཁོ་བཟོས། ཧའི། ཁོས་ས་པ་ག་རེ་གོ་པ་ནི་གོ། भन न कुरा। कसले भन्नुभएको यो? तपाईँ भन न, युट्युबमा हाल्ने। मैले गरेको सफा। अन्त राम्रोसित बोल्नुहोस् न। अन्त राम्रो त भयो, अन्त के भन्नु? यता हेरेर भन न, मलाई के हेरेको? मैले सफा राम्रो गरिदिएको छु, है त, होइन? आफ्नो घर है। आफ्नो घर सम्झेर मैले सफा राम्रो साफ गरिरहेको छु। ए। ཁོ་ཚང་མ་བཟོས་ཏོ། ང་དེ་བ་དེ་འདྲ་ཡོད་རེད། ཞོགས་ཀས་ལངས་དུས་ཉི་མ་སྐྱིད་པོ་ཤར་འདུག་ནང་གི་ཕྱི་ལ་ཐོན་ནས་ཇ་ཅིག་འཐུང་ནས་བསྡད་ཡིན། ནང་གི་ཕྱི་ལ་ཐོན་ནས་ཇ་ཅིག་འཐུང་ནས་བསྡད་ཡིན། ཆ་གས་རྒྱབ་ཀྱི་རླུང་བུ་སེར་པོ་རྒྱབ་ཀྱི། དྲིན་ཆེན་ཕ་མའི་བཀའ་དྲིན་སེམས་ལ་བཅངས་ནས་བསྡད་ཡོད། དྲིན་ཆེན་ཕ་མའི་བཀའ་དྲིན་སེམས་ལ་བཅངས་ནས་བསྡད་ཡོད། དེང་སང་ངའི་ཕ་མ་གཉིས་ལ་གང་བྱས་ཡིན་ན། ག་དུས་ཡིན་ནའི་ནང་ལ་སྐད་ཆ་གཅིག་ལས་མི་འདུག་པཱ་ལགས་ཀྱིས་ང་ལ་ལས་ཀ་བཙལ་ཤོག་གསུང་གི། ཨ་མ་ལགས་ཀྱིས་ནང་ལ་མནའ་མ་ཁྲིད་ཤོག་གསུང་གི། ང་རའི་མདོ་ལ་ལྟ་ན་མནའ་མ་གཅིག་ད་རག་པ་མི་འདུག་ག་རེ་བྱེད་དགོས་ཡོད་ན་མེད་ན་ང་ཡིས་མ་ཤེས། པཱ་ལགས་ཀྱིས་ང་ལ་ལས་ཀ་བཙལ་ཤོག་གསུང་གི། ཨ་མ་ལགས་ཀྱིས་ནང་ལ་མནའ་མ་ཁྲིད་ཤོག་གསུང་གི། ང་རའི་མདོ་ལ་ལྟ་ན་མནའ་མ་གཅིག་ད་རག་པ་མི་འདུག་ག་རེ་བྱེད་དགོས་ཡོད་ན་མེད་ན་ང་ཡིས་མ་ཤེས། ཨ་ནི་ཕ་ལ་རུམ་ལ་འབྱོར་བ་དང་ལམ་སང་ཅིག་ལ་མི་ད་ཁྲུས་བརྒྱབ་ར། ཨ་ནི་ལམ་སང་ཁ་ལག་ཟ་ལེ་གྲོད་ཁོག་ཡོད་ཏོ་ཏོ་ཤེ་ཡ་ཞུ་བྷི་རེག་ཕ་སི་ཟ་ཡི་མ་ར། ཨ་ནི་ཨན་ཊི་ག་ཅིག་བུ་མོ་དེ་འགྲམ་ལ་རེད། ཨ་ནི་ཕ་ག་འོན་ཏེ་ལས་ཁ་ལག་ཞིམ་པོ་རང་རག་ཡོད་ར་ཨན་ཊི་འགྲོ་རང་། ཨ་ནི་ང་ཨ་ཞང་ཨ་ཅག་ཨ་ཅེ་པད་མ་ང་ཚོ་ལས་ཡོད། ཨ་ནི་སི་ཊི་སེན་ཊར་ལ་ཡོད་ར། སི་ཊི་སེན་ཊར་ལ་ང་བུ་ཆུང་ག་ཅིག་ཧང་གོ་རུ་ཞིག་ཉོ་གི་ཡོད་ར། པ་ཏྲ་ག་ཅིག་སློབ་གྲྭ་སྒྲིག་ཆས་ཧང་གོ་དེ་འོ་རག་གི་འདུག་ཡ། གཞན་པ་ལ་རག་གི་མི་འདུག་འདི་ཉོ་ག་ལ་ཡོད། ཨ་ནི་ང་ཚོ་ད་ག་ལེ་རེད་ཟེར་དགོས་རེད། མ་གཅིག་དེ་ཡིན། ཨ་ནི་ནུབ་ཆ་རྒྱ་ཚང་མ་རྒྱ་ད་ང་ཚོ་ཨེར་པོར་ཊི་ལ་ཐོན་འགྲོ་དེ་ཡོད། ཨ་ནི་བརྙན་ཐུང་མང་པོ་ལེན་ཐུབ་མ་སོང་། སྤུ་གུ་མཉམ་དུ་དཀའ་ལས་འདུག་ཨང་བྱས་ནས། ཨ་ནི་ང་ཚོ་དེ་ཨེར་པོར་ཊི་ལ་འབྱོར་སོང་། ད་ང་ཚོ་བོ་ཊིང་བྱེད་ག་འགྲོ་དེ། ད་ཅི་ཤི། ཧང་གི་དེ། ཨ་ཅི་ཊི་ཀེ་ཊི་ག་ཊི་ཀེ་ཊི་ག་ད་འགྲོ། Oh my God. Now we are going. ད་ང་ཚོ་འགྲོ་དེ། ཨ་མ་ཁྱོད་ཀྱི་བ་ལས་ད་འགྲོ། བི་ཌིའོ་མ་བརྒྱབ་ད་ང་མུ་མཐུད་དུ་རྒྱག་ཡིན་པ། नमस्कार। आपकी सुरक्षा के लिए हैंड रेलिंग को और अपने साथ बच्चों को सावधानी से ཨོ་ཡ། ད་ང་ཚོ་འཛུལ་ཚར་ཡིན། གནམ་གྲུ་ནང་ལ། སྐྱིད་པོ་རེད། ཨ་ཞང་ཨ་ཅག་ཨ་ཅག་པད་མ་སི་ཆུང་ཆུང་སྣང་ས། བུ་ཆུང་དེ་གི་སྔོན་འགྲམ་དེ་རེད། ཨ་དང་། ཆུང་ཆུང་སྣང་ས་ཨ་ཅག་ཨ་ཅག་པད་མ། བུ་ཆུང་དེ། བུ་ཆུང་དེ། ཧའི། ཆུང་ཆུང་དང་ང་འགྲོ་དེ་མི་ཚང་མ་ང་ཚོ་གཉིས་འགྲོ་དེ་ལ་ནོར། འགྲོ་མི་འདུག་གང་འགྲོ་དོ། ང་ད་ང་དེ་ཟེར། और एक प्लेट। दो पीछे और चार विंग्स के ऊपर। फर्श पर लगी प्रकाशमान पट्टियां आपको निकटतम निकास तक पहुंच। བསམ་བློ་བཏང་ཡིན། བསམ་བློ་མང་པོ་བཏང་ཡིན། ཇ་འདི་འཐུང་གི་འཐུང་གི། བསམ་བློ་མང་པོ་བཏང་ཡིན། ཇ་འདི་འཐུང་གི་འཐུང་གི། བསམ་བློ་མང་པོ་བཏང་ཡིན། ངའི་མི་ཚེ་ནང་ལ་ནོར་འཁྲུལ་མང་པོ་ཤོར་འདུག་ཨ་རི་ཞིག་འདུག་དེ་རིང་ག་ལ་ད་ཕན་གི་ཅིག་མི་འདུག་ད་ག་ཞིག་དེ་རིང་ག་ལ་ཡང་དེ་མོ་གནམ་གྲུ་བཏང་གི་གསར་པ་ཡིན་ཟེར། ད་བ་དེ་ཨེ་འདི་མང་པོ་སྤྲོད་ཡི་ར་ཡི་ཤེས་ཀྱི་ཨེ་འདི་ཅི་ཅི་མ་སྟ་དེ་རིང་ད་ཞེ་ནག་ས་ཁྲལ་དེ་ཞིག་གི་ཞེ་ནི་རོ་ཞིག་གི་ཞིག་ད་ཨེ་ནམ་གན་དེ་ཞིག་ད་ཞིག་ར་ཅི་མི་འདུག་གོ་ད་ད་ཡིན་མ་ད་མ་མ་ད་མ་མ་མ། བསམ་བློ་ག་ནས་བཏང་ནས་ནོར་འཁྲུལ་མང་པོ་ཤོར་འདུག་ཡིན་ནའི་ངའི་འབྱོར་སོང་རྒྱ་ནི་ར། ཨ་ནི་མོ་ས་ད་ཞིག་ད་ཞིག་མ་དེ་ར། ཨ་ནི་འགྲོ་དུ་འགྲོ་བཞིན་པ་ཡིན་ར། ད་ཕྱི་ལོགས་ལ་ཚ་བ་ཚ་བ་ཡོད་ས་རེད། ང་ནི་སྒོ་ནང་ཞི་མི་རྒྱ་རྒྱ་ཞེ་རང་ཚོ་དེ་ག་ཌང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 ་སུམ་སྐར་མ་15་ཞིག་ཟེར་ཡ། ད་དེ་རིང་ཤི་ཡིན་ན་བསམ་སོང་ནི། ཡ། ཡོ། ག་ག་དེ་གི་ཡ་གོ་ཟིན་ཞེ་ད་ཞིག་ད་སེ་དང་ཡོད་ས། མ་འདུག་རིག་འཛིན་དང་སྣང་ས་འགྲོ་བསྡད་ཤག་སུ་ཡོད་ད་ལས་སུ་ར། ཨ་ཅེ་མ་རྒྱབ་ལོགས་འདུག་ཨ་ལས་སུ་འདུག་ཨ་ལས། ནོར་འཁྲུལ་ཤོར་བ་ཧ་གོ་སོང་། ནོར་འཁྲུལ་ག་པར་ཤོར་ཡོད་མེད་ཧ་གོ་སོང་། ཆུང་དུས་ནས་ང་ཡི་སློབ་གྲྭ་ཡག་པོ་མ་འགྲོ། ཡ་ཚུ་ལངས་ནས་ཆང་དང་ཐ་མག་འཐེན་ནས་བསྡད་ཡིན། ཕ་མའི་ཞབས་ཕྱི་ཞུ་རྒྱུ་ཅི་དང་ཕ་ཚེ་རེ་བས། ང་རང་རང་མགོ་མ། ས་བུ་ཆུང་། Step forward. ད་ང་ཚོ་འབྱོར་སོང་ད། འོ་ས་ནི། ཨ་ཅེ་ཀླུ་མེ་ལོང་། ཨ་ཅེ་དེ། སྣང་ས་ཉ་ད་རིག་ཅེ་ད་ལོ་གེ་ཅེ། ཨ་ཤ་ལོ་འགྲིག་ར། ཡ་ཡ། ཨ་ཤ་ནི་ཅེ་ཨ་ཤ་ཡིན་མི་ལེ་རེ་ཨ་ཤ་མིན་ཚར་ད། ཨ་ཅེ་མ་ད་འགྲོ་དེ་ཤ། བུ་ཆུང་ང་ཚོ་ནི་ལག་པ་སྟོང་པ་རེད། ཚ་བ་ཡོད་ཚ་བ་ཚ་ས། ཡོང་ལ་ར་ཁྱུག་སར། ཏ་ལི་ད་ར། ཏ་ལི་ཡིན་པ། ད་ཁུ་དེ། དོན་ཆ་དེ་འཐུང་ནས་བསྡད་ཡོད། ཆུང་དུས་ནས་ང་ཡི་སློབ་གྲྭ་ཡག་པོ་མ་འགྲོ། ཡ་ཚུ་ལངས་ནས་ཆང་དང་ཐ་མག་འཐེན་ནས་བསྡད་ཡིན། ཕ་མའི་ཞབས་ཕྱི་ཞུ་རྒྱུ་ཅི་དང་ཕ་ཚེ་རེ་བས། ང་རང་རང་མགོ་མ་ཐོན་ཆ་དེ་འཐུང་ནས་བསྡད་ཡོད། ཨོ་ཧོ་ཧོ། ཨ་ཧ། ང་ཚོ་སྔོན་ལ་སི་སི་ལ་ཨ་ཅེ་སུ་ཐུག་ས་ཕར་གི་ར། ཨ་ཅེ་ཕར་གི་ཡ། ཨ་ཅེ་ཨ་ཤ་ད་ཆི་ཤི་ཐུག་སོ། དེ་ཡིབ་ཀི་དེ་ར་ང་ཚོ། ང་ཚོ་ཁ་ལག་ལ་སི་ཊི། འདི་ལྡི་ལི་གི་ཁ་ལག་རག་མི་འདུག་ད་འོ་ར་པོ་གི་ཡོད་ཕ་ཏ་པ་ཏ། དེ་དེ་རེད་ད། དེ་ར། འདི་ང་ཚོ་ཕིང་ཤ་ཡོད་པའི་ཕྱིན་ཆི་རེད་སོང་། ཨ་ནི་ང་ཚོ་གི་དགོང་དག་ཁ་ལག་དེ་སྐལ་བཟང་རེ་སི་ཊོ་རེན་ནས་མངགས་ཡིན། ཨ་ནི་པེ་ཀིང་དེ་ཚོ་དཔེ་ཡག་པོ་འདུག་ར། སྤུ་གུ་མཉམ་དུ་ཕྱི་ལོགས་ལ་འགྲོ་ནས་ཁ་ལག་ཟ་ག་འགྲོ་ཡ་དེ་དཀའ་ལས་ཁག་པོ་འདུག་ཨ་ནི་འོན་ཏེ་ཕྱིན་ཚ་བོ་ཚ་བོ་འདུག་ཨ་ནི་འོན་ཕྱིན་ང་ཚོ་རུམ་ལ་རང་ཁ་ལག་མངགས་ཡིན། དེ་ད་ཁྱེད་ཚོ་ག་རེ་ག་རེ་མངགས་འདུག་ད་གི་ད་གི་བྱེད་ཨ། དེ་སུ་ཤི་མངགས་ཡིན། ཨ་ནི་ར་མེན་མངགས་ཡིན་ར། ཨ་ནི་ཏོག་པོ་ཀི་མངགས་ཡིན། ད་ང་ཚོས་ག་མངགས་ལབ་ན་དེ། ཀིམ་ཆི་མངགས་ཡིན། ཀིམ་ཆི། This is ramen. Chicken ramen རེད། ཨ་ནི་དེ་ག་རེ་ཏོག་པོ་ཀི་ད། This is tteokbokki. Tteokbokki. མ་དྲི་མ་ཁ་ར་ཁ་ཆུ་ལོ་སྐྱ། ད་དེ་ག་སུ་ང་ཡིན་ད་དེ་ངས་ཆོ་ག་དེ་འོ་ད་ས་ས་ས་ཡིན་གྲོད་ཁོག་ལྟོགས་ཏེ་ཤི། ཨ་ནི་ད་ང་ཚོ་ཞོགས་ཀས་སྔ་པོ་ང་ཚོ་ཐོན་འགྲོ་གི་ཡོད། ཞོགས་ཀས་སྔ་པོ་ལངས་ཡིན་པ་སུ་ཞུ་བ་སི་ལ་ཡར་ལངས་ཁྲུས་རྒྱབ་གཟུགས་པོ་བཀྲུས་ཚང་མ་བྱེད་ར། ཨ་ནི་མོ་ཊ་སྐད་བཏང་། ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན། ཁ་ཅིག་ལབ་ན་ཊེན་ཕ་ག་ཅིག་ཞོགས་ཀས་སྔ་པོ་ག་ཅིག་ཊེན་རེད། ཆུ་ཚོད་6་དང་སྐར་མ་50་ག་ཅིག་ཊེན་ར། ཨ་ནི་ང་ཚོ་ཐོན་འགྲོ་གི་ཡོད། ཨ་ནི་ཏག་ཏག་ཆར་པ་རྒྱག་སོང་ཡ། ཨ་ནི་མོ་ཊ་ནང་འཛུལ་ཡ་དེ་དཀའ་ལས་འགྲོ་བྲེལ་སོང་། ཁོ་ཚོ་བ་ནི་སླེབས་བསྡད་ཤག་ང་ཚོ་ཡར་སླེབས་ཚར་ཡིན་པ། ཁ་ཆེ་རེད་ཁོ་ཚོ། ང་ཚོ་འགྲོ་གི་འདུག་ཨ་སེ་ཛེ་ཏི་འགྲོ་གི་མི་འདུག་ཡ། ང་དེ་ཁོ་པ་རྒྱ་འགྲོ། ཁྱོད་ལ་ཡིན་ས་རེད། ཨ་ནི་ང་ཚོ་གི་ཊེན་འདི་རེད། ཝན་དེ་བྷ་རད་ཊེན་འདི་རེད། ཨ་ནི་ང་ཚོ་ཕར་ལ་འབྱོར་སོང་། ཨ་ནི་རེལ་ཝེ་སི་ཊེ་ཤན་གང་ས་དེར་ཆར་པ་བབས་ནས་ཡ་པུ་ར་ཐིགས་པ་འཛག་འདུག་དེ་གང་སྙིང་རྗེ་མོ་བཟོས་འདུག་ད་རེས་ནས་པུ་ར་ཐིགས་པ་འཛག་འདུག་ད་ང་ཚོ་ད་བསྡད་དེ་ཡོང་། चाय लेकर आया आशा। ཉི་མ་སྐྱིད་པོ་ཤར་འདུག་ནང་གི་ཁྱིམ་ལ་ཐོན་ནས་ཇ་ཅིག་འཐུང་ནས་བསྡད་ཡིན། ནང་གི་ཁྱིམ་ལ་ཐོན་ནས་ཇ་ཅིག་འཐུང་ནས་བསྡད་ཡིན། ཆ་རྐྱེན་རྒྱབ་ཀྱི་རླུང་བུ་སེར་པོ་རྒྱབ་ཀྱི། ཡ་ཅི་མེད་མ་རེད། ང་རེད། ཚང་མ་ལོ་ཁམས་བཟང་། ད་དེ་རིང་ངས་ཁྱེད་ཚོ་ལ་ཡང་ཏིས་ཨིན་ཕོར་མེ་ཤན་ཆུང་ཆུང་ཞིག་སྤྲད་འོ་བསམ་སོང་ཡ། ད་ཁྱེད་ཚོ་ཨམ་པ་ལ་ལས་ཤག་ཨམ་པ་ལ། ཁྱེད་ཚོ་རྡ་རམ་ས་ལ་འགྲོ་མཁན་ཡོད་ན་ཡ། ཨ་ནི་མང་ཆེ་ད་ཧ་གོ་གི་ཡོད་རེད། ཝན་དེ་བྷ་རད་ནས་འགྲོ་ན་ཡག་པོ་འདུག་ར། ལྷོད་ལྷོད་འདུག་སྤུ་གུ་ཡོད་ན་ད། སོ་སོ་ལྷོད་ལྷོད་ཞིག་འགྲོ་ཡ་ད་ཡ། ཨ་ནི་སྤུ་གུ་ཡོད་འདུག་ང་ནི་དཀའ་ལས་དཔེ་འདུག་ད། མོ་ཊ་ནང་ལ་སྐྱུག་པ་ཡོད་སྐྱུག་གི་རེད་སྤུ་གུ། ཨ་ནི་ཊེན་ནང་འགྲོ་ལ་ཏིས་ལས་སླ་པོ་རེ་ཞིག་འདུག་ད། ཨ་ནི་ཊེན་ནང་འགྲོ་ནས་ང་ཚོ་ཡང་འདི་བྱེད་མེད། ཁ་ལག་འདི་ཁ་ལག་མངགས་མེད་པ་ད། ཁ་ཅིག་ན་ན། ཁ་ལག་རྒྱ་གར་ཁ་ལག་ང་ནི་དགའ་བོ་དཔེ་མེད། དགའ་བོ་ཆེ་མེད་ད། ཊེན་ཁ་ལག་ད་ང་ཟ་ཡོད་རང་མེད། ག་ཚོད་མང་པོ་ག་ཚོད་ཡོད་མེད་ད། ཨ་ནི་ཁ་ལག་མེད་རྒྱུ་བྱེད་ན་ཡང་ཏིས་གོང་ཁེ་ཡ་འདུག་ཨ་ནི་ཊེན་གུ་ཡངས་པོ་དཔེ་འདུག་ད། ལྷོད་ལྷོད་འདུག་ཨ་ནི་ལྷོད་ལྷོད་འདུག་ར། ཞང་ཁ་ཆེན་པོ་སོ་སོ་ལྷོད་ལྷོད་བྱས་ནས་བསྡད་འདུག་འགྲོ་རེ་ཞིག་ ཨ་ནི་ཆུ་ད་འགྲིག་གི་འདུག་ཡ། ཆུ་ད་འོ་མ་གིན་འགྲིག་ཤག་ཨ་སྙིང་རྗེ་ཨ་ཚོ། ང་ཚོ་ལ་ད། ང་ཚོ་མར་ཐོན་གྱི་ཡོད། ང་ཚོ་ཨ་ཞང་ང་ཚོ་ལེན་ག་སླེབས་འདུག་ཅེ། ང་ཚོ་ཨ་ཞང་ཡ་ལེན་ག་སླེབས་ཀྱི་མེད། ལེན་ག་སླེབས་འདུག་ཅེ།